ལགས་སེ། དེ་ནས་ཐོག་མ་དེ་ལ་ཡ། ལས་རིམ་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་མཁྱེན་ལྡན་པ་ཡོངས་ལ་སྐུ་ཁམས་བཟང་པོའི་འཚམས་འདྲི་ཞུ་ཡ་དང་། དེ་རིང་ཕྱི་ལོ་2126་ལོའི་ཕྱི་ཟླ་3་པའི་གི་ཚེས་པ་16་གི་ཉིན་མོ་དེ་ལ། གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་296་པ་དེ་རྣམ་པ་ཚོ་ལ་རིང་པོ་མེད་པའི་ཐོག་ནས་གང་གསལ་གསལ་ཅིག་ཡོང་ཡ་གི་ཆེད་དུ་ལ། ལས་རིམ་འདི་ཆ་མཚོན་པ་ཡིན་ན། སྤྱིར་བཏང་དཔྱད་བརྗོད་ཀྱི་ངོ་བོ་ལྟ་བུའི་ཐོག་ནས་ཡོང་གི་ཡོད་ལ། ནང་དོན་ཡང་ཆབ་སྲིད་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། ལྷག་པར་དུ་བཙན་བྱོལ་བོད་མིའི་ཆབ་སྲིད། དེ་ཡང་ཨ་རིའི་གཞུང་གི་ཐོག་ནས་དེང་སང་ཐུགས་སྣང་ཅིག་ཡོང་བཞིན་པ་འདི་དང་འབྲེལ་བའི་ཐོག་ནས། བོད་གཞུང་བསྐྱར་གསོ་ཟེར་ཡ་ཅིག་ཡོད་རེད་བ། དེའི་ཐོག་ལ་ཡ་ད་ལྟའི་ཆ་ལ། ཆབ་སྲིད་ཀྱི་ཐོག་ནས་ཐག་གཅོད་དུ་མ་སོང་ན་ཐུགས་འགན་ཆེ་ཤོས་ཡོང་མཁན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་འཚོགས་བཞིན་པ་རེད། སྤྱི་འཐུས་ལྷན་ཚོགས་དེ་ལྟ་བུ་ཆ་མཚོན་པ་ཡིན་ན་སྐབས་17་པའི་གྲོས་ཚོགས་ཚོགས་དུས་11་པ་དེ་ཆགས་བསྡད་ཀྱི་ཡོད་པ་དང་། 2026་ལོའི་ཟླ་བ་3་པའི་གི་ཚེས་པ་16་ནས་30་གི་བར་དུ་འཚོགས་ཡ་བྱས་བྱས། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་ནང་གི་འཐུས་མི་མཁྱེན་ལྡན་པ་མང་པོ་གཅིག་གིས་བོད་གཞུང་བསྐྱར་གསོ་གི་ཐོག་ལ་ཡང་གླེང་སློང་ཤུགས་ཆེན་པོ་གནང་གི་ཡོད་པའི་གནས་སྟངས་འདིའི་ཐོག་ནས། བོད་གཞིས་བྱེས་གཉིས་རེད། ད་ག་ནང་བཞིན་གྱི་བོད་མི་ཤི་གསོན་གཉིས། རྒན་གཞོན་གཉིས། འདི་ཚོ་ཚང་མས་ཀྱི་ཐོག་ནས་ད་སོ་སོ་གི་ཚོར་བ་ལྟ་བུའི་ཐོག་ནས་མཚོན་པ་བྱས་བྱས། སྤྱི་འཐུས་རྣམ་པ་ཚོ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུས་ནས་ཞུས་བྱས། ད་དེ་དང་འབྲེལ་བའི་ཐོག་ནས་དེ་རིང་གི་ལས་རིམ་འདི་ཆགས་བསྡད་ཀྱི་ཡོད་དུས་སྒང་ལ། གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཚིག་དང་མ་སོང་ན་རིམ་པས་བྱས་བྱས་བང་རིམ་གཅིག་མ་གཅིག་བསྒྲིགས་བྱས། དེའི་ཐོག་ནས་གོ་རྟོགས་ཅིག་ཡོང་ཡག་གི་ཆེད་དུ་ལ། དང་པོ་དེ་ལ་རེད་བ། བོད་ཡུལ་སྐྱོང་མ་ཐུབ་ན་ཡང་ཁྲིམས་མཐུན་གྱི་བོད་གཞུང་དེ་རྒྱུན་འཛིན་བྱེད་དགོས་ཀྱི་རེད། གཅིག་བྱས། དེ་ནས་རྒྱ་ནག་གིས་བོད་བཙན་བཟུང་བྱས་ན་ཡང་བོད་ཀྱི་ལོ་རྒྱུས་འདི་ཧམ་བཟུང་བྱེད་ཐུབ་ཡོད་མ་རེད། གཉིས་བྱས། བོད་གཞུང་གི་ཆེད་དུ་ང་ཚོས་རྒྱལ་དོན་མ་དངུལ་མུ་མཐུད་ནས་ཕུལ་བསྡད་ཡོད་རེད་བ། གསུམ་བྱས། བོད་གཞུང་མེད་ན་ང་ཚོས་བོད་རྒྱལ་ཁབ་བསྐྱར་གསོ་གི་འཐབ་རྩོད་ལ་རེ་བ་མེད། བྱས་བྱས་བཞི་བྱས། ཁྱིམ་ཚང་རྒྱུན་འཛིན་ཙམ་ལ་ཡང་མང་གཙོ་ཚད་ལྡན་ཡོང་བའི་རེ་བ་དེ་བས་ཀྱང་མེད། བྱས་བྱས། དོན་དག་ལྔ། སྒྲིག་འཛུགས་གཅིག་ལ་ཡང་གཞུང་གི་ནུས་པ་མེད་པ་དེ་ཧ་ཅང་གསལ་པོ་ཆགས་ཡོད་རེད། ཤིན་ཏུ་གསལ་པོ་ཆགས་ཡོད་རེད། བྱས་བྱས། དྲུག་བྱས། ད་མཐའ་མ་དེ་ལ་དོན་ཚན་བདུན་པ་ལྟ་བུ། བོད་གཞུང་བསྐྱར་གསོ་ངེས་པར་དུ་རྒྱ་གར་ནང་ལོགས་ལ་བྱེད་དགོས་པའི་རྒྱུ་མཚན་གང་ཡོད་མ་རེད་བ། བྱས་བྱས། དོན་དག་དང་མ་སོང་ན་བདུན་འདྲ་པོ་ཅིག་གི་ཐོག་ལ་ཡ་ཅིག་མི་མང་ལ་གོ་རྟོགས་གསལ་པོ་ཅིག་ཡོང་ན་བསམ་གི་ཡོད་རེད། དེ་བྱེད་དུས་ད་ཚིག་མཐའ་མའི་ཐོག་ནས་བསམ་བཏང་པ་ཡིན་ན། བོད་གཞུང་བསྐྱར་གསོ་དང་བོད་གཞུང་Tibet Government ཟེར་ཡ་དེ་འགྲིག་གི་འདུག་དང་མི་འདུག་དེ། སྔས་མ་ཡིན་ན་རྒྱ་གར་ནང་ལོགས་ལ་བསམ་བློ་མང་པོ་ཅིག་ཏན་ཏན་བཏང་ཡོད་རེད། ཐུགས་ཁག་ཡོད་མ་རེད། ཡིན་ན་ཡང་། དེ་རིང་སང་ཉིན་དཔེར་ན་ཨ་རི་ལ་སོགས་པ་འདི་གི་དེ་རྒྱལ་ཁབ་ནུས་པ་ལྡན་པ་མང་པོ་ཅིག་གིས་རྒྱབ་སྐྱོར་ཡོང་གི་ཡོད་པའི་གནས་སྟངས་འདིའི་ཐོག་ནས། ཡིན་གཅིག་མིན་གཅིག་རྒྱ་གར་ནང་ལོགས་ལ་ཨུ་ཚུགས་བརྒྱབ་ནས་བོད་གཞུང་དེ་རྒྱ་གར་ནང་ལ་བཙུགས་སྡོད་དགོས་པ་ཅིག་མི་འདུག་བ་ཟེར་ཅིག་བྱས། དེ་ཡང་སྒྲོམ་གཞི་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ཐོག་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་བོད་མི་ཕྱེད་ཀ་ཕྱེད་ཀ་ནང་མ་སོང་ན་ཆགས་བྱས་བཙན་བྱོལ་ནང་ལོགས་ལ་ཡ་ཕྱེད་ཀ་ལ་ཡ་རྒྱལ་ཁབ་ཕྱི་ལོགས་ལ་འགྲོ་ཡ་ལ་སོགས་པ་དེ་ཚོ་གི་ལག་ཁྱེར་དེ་ཚོ་དཀའ་ངལ་མེད་པ་ཆགས་བསྡད་ཡོད་རེད་བ། ཡིག་ཆ་དེའི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟའི་གི་གྲོས་ཚོགས་འཐུས་མི་ཡིན་ན་འདྲ། མ་འོངས་པ་ལ་ཡོང་རྒྱུ་གི་གྲོས་ཚོགས་འཐུས་མི་ཡིན་ན་འདྲ། དེ་གི་དེ་རྒྱལ་ཁབ་ཕྱི་ནང་ག་བ་འདྲ་ཅིག་ཕེབས་དགོས་ཀྱི་ཡོད་པ་ཡིན་ན། ཁོ་ཚོགས་འདུ་ཅིག་ཚོགས་ཀྱི་ཡོད་པ་ཡིན་ན་རེད། དེ་འདྲ་གི་ཐོག་ནས་སྟབས་བདེ་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་པའི་གནས་སྟངས། གལ་སྲིད་གཉིས་མེད་ཀྱི་སྤྱི་འཐུས་ལྷན་ཚོགས། བོད་གཞུང་གི་སྤྱི་འཐུས་ལྷན་ཚོགས་དེ་རྒྱ་གར་ནང་ལ་ཚོགས་དགོས་ཀྱི་ཡོད་པ་ཡིན་ན་ཡང་། ཁོ་གནས་སྐབས་ཀྱི་ཡིག་ཆ་དེ་འདྲ་ཞུ་མ་ཆོག་པ་དེ་འདྲ་མ་རེད་དྲན་གྱི་འདུག་རེད་བ། ད་དེ་ཚོ་ལ་སོགས་པའི་གནས་ཚུལ་མང་པོ་ཅིག་གི་ཐོག་ནས་དགོངས་པ་བཞེས་ཡ་ཅིག་ཏན་ཏན་ཡོད་རེད། དེ་ཡིན་དུས་བོད་གཞུང་བསྐྱར་གསོ་ཅིག་བྱེད་ཐུབ་པ་ཡིན་ན། རྒྱུ་མཚན་འདྲ་བོ་དང་མ་སོང་ན་དགོས་པ་དང་མ་སོང་ན་ང་ཚོ་ག་རེ་ཡོད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡ་ལོ་རྒྱུས་ཀྱི་ཐོག་གི་བོད་རྒྱལ་ཁབ་དེ་འཛམ་གླིང་གི་ལོ་རྒྱུས་ཐོག་ལ་བསྡད་ཀྱི་ཡོད་རེད། དེ་རེད། ད་དེ་མིན་པ་བྱས་ནས་རང་སྐྱོང་དང་འདི་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། མ་འོངས་པ་ལ་དུས་ཚོད་ཅིག་ལ་ལོ་རྒྱུས་ཀྱི་ཐོག་ནས་ཡལ་འགྲོ་གི་ཡོད་རེད་བ། ལོ་རྒྱུས་ཀྱི་ཐོག་ནས་དུས་ཚོད་ཅིག་ལ་ཡ་རྒྱ་ནག་གི་ཁྱབ་ཁོངས་ལ་རང་སྐྱོང་ཆགས་པ་རེད་ཟེར་བྱས་བྱས་གནས་ཚུལ་དེ་ལྷག་གི་རེད་མ་གཏོགས། ལོ་རྒྱུས་ཀྱི་ཐོག་ལ་བོད་རྒྱལ་ཁབ་ཟེར་མཁན་དེ་བསྡད་ཀྱི་མ་རེད། ད་ང་ཚོ་བོད་གཞུང་དེ་ངོས་འཛིན་བྱེད་ཐུབ་པ་ཡིན་ན་ལོ་རྒྱུས་ཐོག་ལ་བསྡད་ཀྱི་ཡོད་པ་དང་། ད་དོན་དག་གཉིས་པའི་ཆ་ནས་ཕུགས་རྒྱང་རིང་པོའི་གི་ཐོག་ནས་བོད་རྒྱུན་འཛིན་བྱེད་ཡ་ལ་ཡ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་བསྡད་པ། ཕུགས་རྒྱང་རིང་པོ་མི་རབས་རིམ་པས་བྱས་བྱས་མ་འོངས་པ་ལ་ཡ་མི་རབས་བཅུ་ཕྲག་མང་པོ་བརྒྱ་ཕྲག་མང་པོ་ཕྱིན་པ་ཡིན་ན་ཡང་། བོད་རྒྱུན་འཛིན་བྱེད་ཡ། བོད་གཞུང་རྒྱུན་འཛིན། ཡང་ན་ བོད་རྒྱུན་འཛིན་དེ་ལ་ཡང་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ནས་དོན་དག་གསུམ་པ་དེ་ལ། ཕྱིའི་རྒྱལ་ཁབ་ཀྱི་རོགས་རམ་ག་འདྲ་ཅིག་ཡོང་དགོས་ཀྱི་ཡིན་པ་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ནས་རོགས་རམ་ཡིན་ན་འདྲ། ཐབས་ཇུས་ཀྱི་ཐོག་ནས་རོགས་རམ་ཡིན་ན་འདྲ། ལམ་སྟོན་གྱི་ཐོག་ནས་རོགས་རམ་ཡིན་ན་འདྲ། ཞེ་དྲག་གི་རོགས་རམ་གནང་མཁན་དེ་ཚོ་ལ་གནང་བདེ་པོ་ཅིག་ཆགས་འགྲོ་གི་རེད་བ། རྒྱུ་མཚན་བཞི་པ་དེ་ལ་ཡང་ང་རང་ཚོ་བོད་མི་ནང་ཁུལ་མཐུན་གྱི་མི་འདུག་འཆམ་གྱི་མི་འདུག་ཟེར་བྱས་ནས་ཆིག་སྒྲིལ་དགོས་ཀྱི་འདུག་མཐུན་སྒྲིལ་དགོས་ཀྱི་འདུག་ཟེར་བཤད་ཀྱི་ཡོད་པ་འདི་ཁ་ཤས་དོན་ལ་གནས་ཀྱི་ཡོད་པ་ཡིན་ན། དོན་དམ་པ་ཅིག་གསུང་གི་ཡོད་པ་ཡིན་པ་ཡིན་ན། བོད་གཞུང་དེ་བསྐྱར་གསོ་བྱས་པ་ད་ག་རང་གི་ཐོག་ནས་ནང་ཁུལ་ཆིག་སྒྲིལ་ཡོང་བ་ལ་སོགས་པ་དེ་ཚོའི་ཐོག་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་ལྔ་པ་དེ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་གྱི་ཐོག་ནས་འཇོན་ཐང་ཡོད། ད་ག་ནང་བཞིན་གྱི་ནུས་པ་ཡང་ཡོད། ད་ཀླད་པའི་ཐོག་ནས་དེ་དེ་བཞིན་རེད། གལ་སྲིད་དེ་འདྲ་ཡོད་པ་ཡིན་པ་ཡིན་ན། ལྷག་པར་དུ་དཔལ་འབྱོར་དང་ལས་ཀ་ལ་སོགས་པ་ནུས་པ་འདི་འདྲའི་གི་ཐོག་ནས་གཞུང་ལ་ཡང་ཞབས་ཕྱི་ཞུ་ཡག་གི་ནུས་པ་སྟོན་ཡག་ཡོད། ནུས་པ་ཡོད་ཟེར་མཁན་གྱི་དེ་གྱིས་དེ་ལ་ནུས་པ་སྟོན་ས་ཞིག་ཆགས་འགྲོ་རེད་ད། འོ་དེ་འདྲ་བྱེད་དུས་རྒྱུ་མཚན་ལྔ་གི་ཐོག་ནས་བོད་གཞུང་འདི་Tibet Government དེ་བསྐྱར་གསོ་ཡོང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་བྱེད། ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་ཡང་ཡང་བསྐྱར་དུ་ཐུགས་རྗེ་གཟིགས། མུ་མཐུད་ནས་བགྲོ་གླེང་ཤུགས་ཆེན་པོ་ཅིག་ཡོང་ཐུབ་ཡག་ཅིག་དང་། བྱུང་ན་གྲོས་ཚོགས་དེ་རང་གི་ཐོག་ནས་ཐག་གཅོད་ཡོང་ཐུབ་ཡག་བྱེད། དེ་ལྟར་མ་བྱུང་པ་ཡིན་ན་ཡང་བགྲོ་གླེང་ཤུགས་ཆེན་པོ་ཡོང་པ་ཡིན་ན། འདི་གི་ནུས་པའི་གི་དབང་གིས་མ་འོངས་པའི་གྲོས་ཚོགས་ཀྱི་འཐུས་མི་ཡག་པོ་དེ་འདྲ་ཐོན་སོང་པ་ཡིན་ན། ཁོ་ལྔ་ཚན་ལྔ་ཚན་ཡིན་ཙང་ལྔ་ཚན་གཅིག་ལ་རེ་བ་མེད་པ་ཡིན་ན་ཡང་ལྔ་ཚན་གཞན་པ་གཅིག་ལ་ཡང་རེ་བ་བྱེད་ཆོག་གི་ཡོད་པ་ཡིན་དུས། ང་རང་ཚོ་ཕུགས་རྒྱང་རིང་པོ་གི་ཆ་ནས་རྣམ་པ་ཚོ་གི་བགྲོ་གླེང་དེ་གྱིས་དེ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་དང་དེ་འདྲ་ཆགས་ཀྱི་འདུག་ཟེར་བྱས་བྱས། གོང་ལ་ཞུས་པ་གཞིར་བཟུང་རེད། ལས་རིམ་འདི་ནང་ལོགས་ལ་གནས་ཚུལ་མང་པོ་མེད་པ་ཅིག་གི་ཐོག་ནས་ཞུ་གི་ཡོད་དུས། ད་འདི་དང་འབྲེལ་བ་ཐད་ཀར་ཆགས་པ་དེ་ཉེ་ལམ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་295པ་དེའི་ནང་དོན་འདི་ཁྱུག་ཙམ་བྱས་ནས་གཤམ་ལ་ཅིག་ཞུ་གི་ཡིན། དེའི་ཐོག་ནས་ངེས་པར་དུ་ལས་རིམ་དེ་ལ་ཡང་བསྐྱར་དུ་གསན་གཟིགས་ཡོང་བ་ཞུ་ཟེར་བྱས་བྱས་འབོད་སྐུལ་ཞུ་གི་ཡོད་ལ། ད་དེ་ནས་གལ་ཆེན་པོ་གཅིག་ལ། ད་ཆེ་ས་ནས་ང་རང་ཚོ་རྒྱབ་གཏད་ས་དེ་ཨ་རི་འདྲ་པོ་རེད། རེད་བ། ང་ཚོ་གདོང་གཏད་ས་ཁ་གཏད་ས་དེ་རྒྱ་ནག་རེད། རེད་བ། གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ང་རང་ཚོ་སིམ་འཛུལ་བྱས་བྱས་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་བཤད་མ་དགོས་པ་ཅིག་རེད། ད་ང་ཚོ་རེ་བ་རྒྱག་ས་ཨ་རིའི་གཞུང་འདྲ་པོ་ཡིན་པ་ཡིན་ན། ད་ང་རང་ཚོ་གོ་བསྡད་ཡ་འདི། བཙན་བྱོལ་བོད་མིའི་སྒྲིག་འཛུགས་བྱས་བྱས་ད་ཚིག་འདྲ་པོ་ཅིག་དཔེ་ཞེ་པོ་ཅིག་གི་ཐེབས་ཆག་ཅིག་དང་སླ་པོ་ཅིག་གི་བེད་སྤྱོད་བཏང་བཞག་པ་འདི། ཞལ་བཞེས་ཞེ་དྲག་གནང་གི་མེད་པ་དང་། ད་བོད་གཞུང་ཟེར་ཆོག་རེད་བ། དེའི་སྒང་ལ་ཕར་བསྒྱུར་ཡག་གི་ཐོག་ལ་ཡང་དགོངས་པ་བཞེས་ཀྱི་ཡོད་པའི་གི་ཚུལ་འདྲ་པོ་ཅིག་ད་ང་ཚོ་གོ་བསྡད་ཀྱི་ཡོད་རེད་བ། འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་རིའི་གཞུང་ལ་ཡང་དངོས་གནས་དྲང་གནས་ཅིག་སེམས་གཏིང་ནས་གི་རེ་སྐུལ་དང་འབོད་སྐུལ་དང་། དེ་འདྲའི་གི་ཐོག་ལ་ཡང་འོ་ཐུག་ཞིག་སྐུལ་འདེད་དང་མ་སོང་ན་གནང་རོགས་གནང་ཟེར་ནས་ཞུ་ཡ་བྱས། འདིའི་ཐོག་ལ་ང་རང་ཚོ་ཡིན་པ་ཡིན་ན་ཡང་མི་གཞན་པ་གཅིག་གིས་ཁྱོད་རང་ཚོ་གི་གཞུང་འདི་བསྐྱར་གསོ་བྱེད་དགོས་རེད། ཁྱོད་རང་ཚོ་གཞུང་ངོས་ལེན་བྱེད་དགོས་རེད་ཟེར་ལབ་འོང་དུས་ག་ལ་དངོས་གནས་བྱས་ན་ང་ཚོ་དགའ་གི་ཡོད། དགའ་དགོས་ཀྱི་ཡོད་རེད་བ། དགའ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། གང་ཡིན་ཟེར་ན་དེའི་ཐོག་ལ་ཡ་གསུམ་བཅུའི་དུས་དྲན་ལྟ་བུ་ཆ་མཚོན་པ་ཡིན་ན། མི་མང་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དང་། དེ་ཡང་བོད་རང་བཙན་བསྐྱར་གསོ། རྒྱལ་དོན་བསྐྱར་གསོ། རྒྱལ་ཁབ་བསྐྱར་གསོ་ལ་སོགས་པའི་ཐོག་ནས་བསམ་བློ་བཏང་ཡོང་དུས་སྒང་ལ་བོད་རང་བཙན་གྱི་འཐབ་རྩོད་ཀྱི་ལས་འགུལ་དང་མ་སོང་ན་ནུས་པའི་ཆ་ནས་ཨང་དང་པོ། ཁྱབ་ཚད་ཀྱི་ཆ་ནས་ཨང་དང་པོ། བྱུང་རིམ་གྱི་ཆ་ནས་ཨང་དང་པོ་ཅིག་རེད་ཤག་ཅེས་བྱས་ཞུས་ཡོད་རེད། ལས་རིམ་འདིའི་ནང་ལོགས་ལ་བོད་རང་བཙན་འཐབ་རྩོད་པའི་གི་མཁྱེན་ལྡན་པ་མང་པོ་ཅིག་གིས་དགོངས་ཚུལ་ཞེ་དྲག་གི་རླབས་ཆེན་མང་པོ་གསུངས་ཡོད་ཙང་། དེ་ལ་ཡང་བསྐྱར་དུ་ཐུགས་སྣང་ཅིག་གནང་རོགས་གནང་ཟེར་བྱས་བྱས་གཤམ་ལ་ཡང་ཁྱུག་ཙམ་བྱས་བྱས། ད་དེ་གི་དཔེ་མཚོན་འདྲ་པོ་ཅིག་བསྟན་བྱས། དེ་རིང་གི་ལས་རིམ་དེ་འདི་རིགས་ཅིག་ལ་མཇུག་སྒྲིལ་ཡ་ཡིན། ངེས་པར་དུ་ད་གིན་སྒང་ལ་ཞུས་པ་གཞིར་བཟུང་གི་ལས་རིམ་འདི་གི་རྣམ་པ་ཚོ་ལ་ཡང་བརྡ་སྟོན་ཞིག་ཞུ་གི་ཡོད་རེད་བ། མཛུབ་སྟོན་ཞིག་ཞུ་གི་ཡོད་རེད་བ། གནས་ཚུལ་འདི་འདྲ་ཆགས་ཀྱི་འདུག་ད། དེ་འདྲའི་བྱས་པ་ཡིན་ན་དེ་ཆགས་ཀྱི་རེད་ཟེར་བྱས་བྱས་ཞུ་ཡ་དེའི་ཐོག་ལ་ཏན་ཏན་མང་པོ་ཞིག་ལ་ཐུགས་ཕན་གསོས་མདོག་ཁ་པོ་རེད། ཐུགས་ཕན་ཅིག་གསོས་ཀྱི་མེད་པ་ཡིན་ན་ཡང་གནས་སྐབས་ཀྱི་རིང་ལ་ཁྲ་ལ་ཕྲན་བུ་ཅིག་ཀུན་སློང་བཞེངས་པ་ཡིན་ན་ཁྱད་པར་ཞེ་དྲག་འགྲོ་གི་མ་རེད་ཟེར་བྱས་བྱས། དེ་ཡིན་དུས་ད་དེ་རིང་གི་ལས་རིམ་དེ་འདི་འདྲ་ཅིག་ལ་མཚམས་བཞག་རིང་པོ་མེད་པའི་ཐོག་ནས་ཞུ་དགོས་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ངེས་པར་དུ་རྣམ་པ་ཚོ་གིས་ཐུགས་སྣང་ཆེ་ཙམ་གནང་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཡང་མཉམ་དུ་ཞུས་བྱས། དེ་འདྲ་ཅིག་ལ་ཡང་མཚམས་བཞག་གི་ཡིན། དེ་ནས་ལས་རིམ་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།